དེང་སང་གི་སྤྱི་ཚོགས་ནང་ལོགས་ལ་འཚོ་བ་སྐྱེལ་ཡ་ལ་ལས་སླ་མི་འདུག་བློས་འགེལ་སའི་མི་གཅིག་ཡིན་ཨ་བསམ་མཁན་དེ་ཚོ་ལ་ཡིད་ཆེས་མི་འདུག་བློ་གཏད་སའི་གྲོགས་པོ་ཡིན་ཨ་བསམ་མཁན་དེ་ཚོ་ལ་ལྟ་ཡ་སུ་མི་འདུག་སེམས་གཏད་སའི་དགའ་རོགས་ཡིན་དེ་ལས་གཟབ་གཟབ་མ་བྱས་ན་སྡུག་སྐོར་འདི་འདུག་ད་བྱས་ཙང་མི་ས་དེ་དུས་ནོར་འཁྲུལ་མ་ཤོར་བ་ཡོང་སྲིད་མ་རེད། བྱ་བ་ག་རེ་བྱས་པ་ཡིན་ནའི་ཚང་མ་དཀའ་ལས་མེད་པ་མ་རེད། ནོར་འཁྲུལ་བྱས་རྒྱབ་ལོགས་ལ་ཉེ་ཅིག་ག་དུས་ཡིན་ནའི་དོན་བྱས་བསྡད་རེད། ཁོང་ཚོ་ཡ་གད་མོ་བགད་བྱས་མུ་མཐུད་འགྲོ་ཡ་དེ་ཐབས་ཤེས་ཡག་ཤོས་རེད། མ་བསྡད་སོ་སོ་ཡག་ཙམ་བྱས་བེའུ་ནང་ལོགས་འགྲོ་བང་ཅིག་གི་སྐྱེ་བ་ཡིན་ན་ལས་ཇུས་གཏོགས་མེད། What's up, YouTube people? Welcome back to my channel. ཨ་ནི་འཛམ་བུ་གླིང་ཕྱོགས་མཐའ་ཁག་བཞུགས་ཡོད་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་མཁར་གདོང་གྲོང་གསེབ་ནས་བཀྲ་ཤིས་བདེ་ལེགས་ཇུ་ལེ་ཅེས་ཞུ་གི་ཡོད། རོ་རྣམ་པ་ཚོ་གཟིགས་དང་ས་ཆ་ཧང་སང་ཡ་སྐྱིད་མདོག་ཁ་པོ་འདུག་ཝུའུ། འདི། རོ་ད་འདི་ནུབ་ར་ཝེ་ལི་གི་གྲོང་གསེབ་དང་པོ་རེད་ཟེར་རོ། དཔེ་སྐྱིད་མདོག་ཁ་པོ་འདུག་ཁང་མིག་མང་པོ་ཆགས་འདུག་རོ། འདི་སོ་ནམ་གྱི་ལས་ཀ་གི་བྱེད་ཀྱི་ཡོད་ས་རེད། ཨ་ནི་ཕལ་ཆེར་ལ་དྭགས་སླེབས་བྱས་ད་དེ་རོ་སྤང་དེ་འདྲ་མཐོང་བ་ད་ཐེངས་མ་དང་པོ་ཡིན་རོ། ད་ནུབ་ར་ཝེ་ལི་ཕྱོགས་ལ་ཡ་འགྲོ་དུས་ཙམ་པ་ལ་ས་ཆ་འདི་ལས་སྐྱིད་མདོག་ཁ་ར་འགྲོ་གི་ཡོད་ས་རོ། བྱས་ཙང་ད་ལྟ་ང་ཚོ་ཟུར་ལ་མོ་ཊ་བཀག་བཞག་ཡོད། ཨ་ནི་ཇ་འཐུང་མེ་གི་ཟ་ནི་ནུབ་ར་ཝེ་ལི་ལ་ཡ་ཐོན་འགྲོ་ཡ་ཡིན། བྱས་ཙང་རྣམ་པ་ཚོ་བརྙན་ཐུང་དེ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཅེས་ཞུ་ཡ་ཡིན། ཝུའུ། ག་རེ་ཟ་ལ་དྭགས་སླེབས་ན་ཝུའུ་ལབ་ཡ་མ་རེད་ཟ་ཅི་ཟེར་རེད་ཟེར། ད་ང་བརྙན་ཐུང་གི་འགོ་སྟོད་ཟེར་བ་དེ་ས་ཡིན་ཡ་ལེན་ར། ད་ང་མ་རང་ཅི་འགྲོ་ཡ་ཡིན་ར། ཇ་འཐུང་མེ་གི་ཅི་ཟ་ཡ་ང་ཏིས་གྲོད་ཁོག་ལྟོགས་འདུག་ར། ཨ་ནི་དེ་ཁོ་རང་ཚོ་ཡུལ་མི་ཁ་ཤས་བསྡད་འདུག་གླིང་ག་བཏང་བསྡད་ཤག་སྐྱིད་མདོག་ཁ་པོ་འདུག་དེ་ཁོ་རང་ཚོ་གུར་འགྲོ་པི་ར་གླིང་ག་བཏང་བསྡད་ཤག་ཨ་ནི་ང་དེ་བརྙན་ཐུང་འགོ་སྟོད་ཟེར་ས་ར་ཁོ་རང་ཚོ་ཐུག་སོང་། ཇུ་ལེ། དེ་ཅི། ཁོ་རང་ཚོ་དཔེ་ཡག་པོ་འདུག་ར། ལམ་སང་ཁོ་རང་ཐུག་པ་དང་ཇ་འཐུང་ལེགས་འདུག་ར། སྤྱིར་བཏང་ནས་ནུབ་ར་གཡས་གཡོན་གྱི་མི་དཔེ་ཡག་པོ་ཡོད་རེད་ཟེར་ར། དཔེ་དགའ་བོ་བྱུང་སོང་། ད་ཡིན་པ་ནས་ངའི་ཅོ་ཅོ་འོག་དེར་བསྡད་ཡོད་ར། ཨ་ནི་ང་ཚོ་ཟ་ཁང་ལ་ཡར་འདུག་སེ་འགྲོ་ཡ་ཡིན། ཡ་ཡ། ས་མཐོ་བོ་སླེབས་དུས་ཙམ་པ་ལ་ཡ་མེ་གི་བྲོ་བ་ཁོ་རང་མི་འདྲ་རེད་འདུག་ད། ཝུའུ། ཝུའུ་ལབ་མ་རེད་ག་རེ་ཟ། ཅི་ཟེར། ཅི་ཟེར་རེད། རོ། ཅི་ཟེར། ཅི་ཟེར་རེད་ཟེར། འོ་ཞིམ་པོ། ཨ་ཧ་ཧ། ཨོ་ད་ང་ཚོ་མཁར་གདོང་ལ་རྩེ་ལ་ཡ་ཇ་འཐུང་ལྷོད་ལྷོད་བྱས་ཚར་ཡིན་རོ། ད་དེ་ནས་མར་ནུབ་ར་ལ་བབས་འགྲོ་གི་ཡོད། དེ་ནས་ལམ་ཁ་དེ་སྡུག་ཅག་འདུག་ར། བྱས་ཙང་ག་ལེ་ག་ལེ་འགྲོ་དུས་ཨ་ནི་དེ་སོག་ལུང་བརྟག་དཔྱད་བྱེད་དུས་ཅོ་ཅོ་ག་ཅི་85རེད་དོ། ངས་ཨ་ཅི་83རེད་དོ། ཉག་སེ་མི་འདུག་དེ་ག་འདྲ་སང་ཡོད་ག་འདྲ་འགྲིག་འདུག་ཨ་ནི་རྒན་ལགས་ག་ཚོད། 74། 74། རྒན་ལགས་རོགས་པ། 82། 82། མ་ཤེས་རྒན་ལགས་རེད། ད་འདི་མ་ལྷོད་ལྷོད་བྱས་ནུབ་ར་འགྲོ་དུས་ཕལ་ཆེར་ད་ཆུ་ཆ་གཅིག་ནང་སླེབས་ཀྱི་རེད། ག་དེ་ག་འདྲ་ཏེས་གོ་གི་ག་འདྲ་གཉིས་ཆེ་བ། ག་འདྲ་གཉིས་འགྲོ་རེད། ཨོ་ག་འདྲ་གཉིས་འགྲོ་རེད་ལགས་སོ། ད་འདི་མ་ལྷོད་ལྷོད་བྱས་འགྲོ་དུས་དེ། འཁྱག་པ་མཐོང་ཟེར་གི་རེད་ས། འཁྱག་པ་འདུག་ད་འཁྱག་པ་འདུག་གངས་འདུག་ར། ལམ་ཁ་དེ་ཁ་ལ་ལམ་ཁ་གནས་སྟངས་ཡག་པོ་ཞིག་ར་མི་འདུག་བྱས་ཙང་ལྷོད་ལྷོད་བྱས་འགྲོ་དུས་ཡོད། ཨ་ལེ་བྱང་ཐང་ལ་འོ་རེད། ཨོ་བྱང་ཐང་ལ་ང་ཚོ་སྔོན་མ་ཆུང་དུས་བསྡད་འདུག་པ། ཨ་ལེ། ཅོ་ཅོ་ད་རྒན་ལགས་ཁོང་ཚོ་སྔོན་མ་བྱང་ཐང་ལ་འཚར་ལོངས་བྱེད་ཀྱི་ར། ཨ་ནི་སྐབས་དེ་དུས་ཙམ་པ་ད་ལྟ་ནང་བཞིན་མཐུན་རྐྱེན་ཡོད་མ་རེད་ར། མཐུན་རྐྱེན་ག་ཡོད་རེད། ག་ཡོད་རེད། ཡོད་མ་རེད། ཁྱོན་ནས་ལྷམ་གོག་གོན་ཡ་ཡོད་མ་རེད། གོས་ཐུང་དེ་འདྲ་གོན་ཡ་ཡོད་མ་རེད། ཨོ། དེ་ནས་གནམ་གཤིས་གྲང་མོ་ཁོ་ཡང་minus་20དེ་འདྲ་རེད། ཨ་མ་རེད། དེ་ནས། ང་ད་ལྟ་དེར་སྐད་ཤོར་གི་འདུག་མའི་ནས་20ག་འདྲ་བསྡད་ཡོད་རེད། དེ་འདྲ་སྐད་གོ་ཅི་མ་ར་འོ་ན་འཁྱག་པ་སྣབས་དུག་ཛར་ར་དེ་འཁྱག་འགྲོ་པུ་ར། སྣབས་དུག་སྐོར་འཁྱག་པ་ཆགས་ཡོད་རེད། འཁྱག་པ་ཆགས་ཡོད་རེད། དེ་སྐར་མ་5་གང་འཁྱག་པ་ཆགས་འགྲོ་པུ་ར། ཁ་སྤུ་པུ་ར། སྣ་ཁུང་ཟུར་དེ་ཅི་ནི་བྱུག་བྱ་བ་ཟེར་བས། འཁྱག་པ་ཆགས་ར་བྱི་རིལ་ཆགས་ཡ་བྱུག་ཨ་ད་ཅིག་ལ་སོ་གར་ས། སག་རི། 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 སག་རི་ཆགས་འགྲོ། སག་རི་ལན་ག་རེ། སག་རི་ཟེར་ན་ད་གནམ་གཤིས་གྲང་མོ་བྱས། གནམ་གཤིས་གྲང་མོ་བྱས། དེ་ནས་གཟུགས་པོ་དྲོ་ཡ་ནི་ཡོད་མ་རེད། དེ་ནས་དེ་འདྲ་བྱས་ནས་སག་རི་ཟེར་ན་ནག་པོ་ད་ག་སེ་ང་ཚོ་ཇ་བསྐོལ་ཡོད་ཨ། འོ་དེ་ཧ་ཡང་འགྲོ་ཆགས་འགྲོ་རེད། གཟུགས་པོ་ཁོ་ར། གཟུགས་པོ་ནང་ལ་དེ་ང་ང་ཆགས་ཀྱི་མ་རེད། པུས་མོ་དེ། དེ་ནས་ཅོང་ཏོ་ཏོལ་ཏོལ་གཉིས། དེ་ལག་པ་དེ་ཆགས་ཀྱི་རེད། འགྲམ་པ། འགྲམ་པ་ཆགས་རོ། རེད་འོ་དེ། ལས་ནི་དབྱར་ཁ་བསྐོལ་ཡ་རོ། དབྱར་ཁ་བསྐོལ་ཡ་རོ། རང་བཞིན་གྱི། ད་དེ་ཚོ་ཡ་ཁ་ད་རྒྱ་སྟེང་ལས་ལ་བཙོང་ང་རུང་གོང་ཆེན་པོ་ཡིན་གྱི་རེད་དེ། ཉི་མ་དེ་འདྲ་ཡོད་རེད། ད་དེང་སང་མཐོང་ཡ་ཡོད་མ་རེད། ད་སྐྱིད་སྡུག་ཡོད་ད་ཡག་པོ་རོ། ད་མི་པོ་ར་བཀྲུ་ཡ་གཟུགས་པོ་བཀྲུ་ཡ་འགྲོ་བ་དང་། ད་དུག་ལོག་དུ་དུ་ཡག་པོ་ཡོད་རོ། དེང་སང་ཡོད་མ་རེད། ཉི་མ་ག་ཡོད་རེད། ཇ་བུ་སྐོར་འགྲོ་དེ་འདྲ་སྐོར་དེ་འདྲ་ག་བ་གོ་ཡ་ག་ཡོད་རེད། རེད་ཨ། གོ་ཡ་ཡོད་མ་རེད། ང་ཚོ་སློག་པ་ཟེར་ནས་ར་ལུག་པགས་པ་གོན་རེད། རེད་རབ་སེམས་ཅན། ད་སེམས་ཅན་རྩ་ཆེན་པོ་རེད་ད་ཁོང་ཚོ། དེ་ནི་གཡག་གི་རོ་ཨ་ཕི་གཡག་དེ་ཚོ་གི་གཡག་གི་ཀོ་བ་རོ་ཨ་ཧང་གོ་ཟེར་ནས་གོན་གི་རེད། ཨོ། དེ་འདྲའི་གོན་གི་རེད་མ་གཏོགས་དེ་མིན་ཡོད་མ་དེ་ནི་ཧང་གོ་དེ་འདྲ་ཡག་པོ་དེ་ནི་ག་རང་ཅང་ཟེར་ཡོད་མ་རེད། ཨོ་དེ་འདྲ་རེད། སྐད་ཆ་དེ་འདྲ་གང་ཡོད་དེ་འདྲ། ཨོ་རེད། ཨོ་དེ་འདྲ་རེད། ད་སྤྲོ་འཆམ་འགྲོ་བའི་སྐབས་སུ་ཨ་ནི་སྐད་ཆ་འདྲ་བོ་བཤད་སྒྲུང་འདྲ་བོ་བཤད་ཧ་ཧུ་བྱེད་ཀྱི་བྱེད་ཀྱི་འགྲོ་ན་ཡང་སྐྱིད་པོ་ཡོད་རེད་བ། ས་དང་རྡོ་གནམ་གཅིག་པུ་ལྟ་དེ་མ་ཡིན་པ་བྱས། ཨ་ནི་ལམ་ཁ་ཡང་སྒྲུང་བཤད་ཀྱི་བཤད་ཀྱི་ཨོ་མ་ག་ཅི། ཨོ་དེ་འདྲ་རེད། ད་བྱང་ཐང་ལ་ས་ཁྲི་སྟོན་ག་ཁྱོད་ནས། ད་ན་མི་ཁ་ཤས་ས་ཁྲི་ད་ན་དབྱར་ཁ་ར་ཡོད་ཀྱི་མ་རེད། དེ་མིན་དགུན་ཁ་ཡིན་ན་ས་ཁྲི་མཐོང་གི་རེད་ལ། རེད་རེད། དེ་ང་ཚོ་བོད་པ་དེ་ཞེ་དྲག་མཐོང་གི་མ་རེད། ལ་དྭགས་ཀྱི་དེ་ཚོ་མཐོང་གི་རེད། ལ་དྭགས་ཀྱི་སྐོར་ར། ལ་དྭགས་ཀྱི་ཁོང་གྱེན་དུ་ས་ཁྲི་དེ་ནས་སྡོད་ཡོད་རེད། ཁོང་ད་ག་ཅིག་པ། རྨོ་དེ་ནས་འདུག་བ་དེ་ས་ཁྲི་ཡོད་རེད། ཁྱེད་ཚ་ཁྱེད་ལ་ང་གཉིས་དེ་ཇ་བུ་འགྲོ་མེད་པས། ཨོ་དེ་ཇ་བུ། དེ་ལ་བུ་གཅིག་གི་པར་འདུག་ཡ། ཨོ། པར། ཨ་ལེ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 ། ཨོ་དེ། ཨ་ལེ། ས་ཁྲི་ས། ཨ་ལེ་ཨོ་རེད། པར་སྙིང་རྗེ་མོ་ཞིག་འདུག་འབྲོག་ས་ཁུལ་ནས་ཡིན་ས་རོ། འབྲོག་ས་ཁུལ་འགྲོ། ཨ་ལེ་རེད། ཨོ་རེད་རེད། ཡ་ཡ། ནག་པོ་ནག་སྐྲ་སྟོ་བ་དེ་རེད། ས་ཁྲི་རེད། ཨོ་རེད་རེད། ཡང་ག་རེ་ལབ་ན་པགས་པ་གནམ་གཤིས་གྲང་དྲགས་ནས་པགས་པ་འཕྲོ་བརླག་འགྲོ་རེད་བ། ཨོ། ཨ་ནི་ནག་པོ་ཆགས་ཅན་རེད། གྲང་དྲགས་རེད། ད་དེ་མ་བག་རི་དེ་ནི་བེད་ཁོ་ར་འོལ་འགྲོ་ཡར་འདུག་ད། བཅུ་གསུམ་ས་ད་ད་ལྟ་ཕ་སྐོར་ནི་ཁོ་ར་རི་རེད་ཤི། ད་ཕལ་ཆེར་ཆུ་ཆ་གཅིག་འདུག་ར། ཨ་ནི་ང་ཚོ་ནུབ་ར་སླེབས་འགྲོ་ར། Alright. སྐྱིད་ཀྱི་སོ་སོ་ལྷ་རྒྱལ་ལོ་འགྲུབ་ནས། ངོ་མ་ཡིན་ན་དགུན་ཁ་ཆུ་ཁོ་ར་འཁྱག་པ་ཆགས་འགྲོ་རེད། དགུན་ཁ་འཁྱག་ལ་དྭགས་ལ་པུ་ར་ར་ནང་ལ་ཆུ་འདི་འདྲ་ཧ་ཡང་ན་བླུགས་ཤག་ར། དགུན་ཁ་འཁྱག་པ་ཆགས་འགྲོ། གླེ་ལ་ཡིན་པ་ནས། གླེ་ལ། ཨ་ལེ། བྱང་ཐང་ན་ད་ཡིན་པ་ར། བྱང་ཐང་ད་ཡིན་པ་ཕྱིར་རོ། དེ་ནས་ད་དེང་སང་དུས་ཚོད་ལ་ར་ད་ཕྱི་ལོགས་ལ་ཆུ་བཞག་ན་འཁྱག་གི་མི་འདུག་གནམ་གཤིས་འདི་འདྲའི་དྲོད་ཕེབས་ཡོད་ད། རེད་རེད་ད་དེ། སེང་གེ་གཙང་པོ་ལ་ཡི་འཁྱག་པ་ཆགས་མི་འདུག་དེང་སང་། འཁྱག་མ་རེད། ཨ་ལེ། སྔོན་མ་ནི་པུ་ར་འཁྱག་དེ་གི་རེད། འཁྱག་ནས་དེ་ག་དར་རྩེ་བཏང་རེད་ང་ཚོ། དར་རྩེ་བཏང་གི་རེད། ད་དེ་གློ་བལ་ཝར་མིང་། རྒྱ་ལོ་གློ་བལ་ཝར་མིང་ད་ག་ལ་ཡོད་ད་ང་དྲན་མ་སོང་། འཛམ་གླིང་སྤྱིའི་ཚ་དྲོད་འཕེལ་བ་དེ་ལ་བ། འཛམ་གླིང་སྤྱིའི་ཚ་དྲོད་འཕེལ་བ་ར། འཕེལ་བ། འཕེལ་བ། ད་དེའི་ཤུགས་རྐྱེན་དེ་ད་ལྟ་ལ་ས་ག་ས་ལ་དྭགས་ལ་ཡ། ལ་དྭགས་སླེབས་ཚར་ད། སླེབས་ཚར་འདུག་ར། བོད་ལ་སླེབས་ཡིན་གྱི་ར། བོད་ལ་ཡིན་པ་ར། ཡིན་པ་རེད་ད། ཨོ་ད་ཡིན་ས་རེད། ང་ཚོ་སྦེང་ལོར་སླེབས་ཡོད་ས་ད་ཁོ་ཚོ་གནམ་གཤིས་ཁྱད་མཚར་དེ་སྟོན་གྱི་འདུག་ཆར་པ་རྒྱག་དུས་ཚོད་ལ་ཆར་པ་མ་རྒྱག་རྩྭ་སྐྱེ་དུས་ཚོད་ལ་རྩྭ་མ་སྐྱེ། འོ་འདི་རེད། དེ་རྗེས་དེ་ཕྱོགས་གང་ས་ལ་ཡིན་ས་རེད། ཨོ་ཨ་ནི་ང་ཚོ་པུ་ལུ་པུ་ལུ་ར། པུ་ལུ་ཅེག་པོ་སི་ནས་ཚར་སོང་། ཨ་ནི་ཇོ་ཇོ་གི་ལོ་ཀལ་ག་ས་ལོ་ཀལ་ཡིན་ཏེ་ཆིང་སའི། ལོ་ཀལ་ཡིན་ཟེར། འདི་སྐད་རྒྱག་ཡིན་པ་ག་འདྲ་ལ་ཡིན། ཇལ་མིན། ལོ་ཀལ་ཡིན་ཏེ་ཇལ་མིན་ཟེར་སོང་ཟེར། ཨ་ཡོ། སོང་སོང་ཟེར། སོང་སོང་ཟེར་གི་འདུག་ད། ཨ་ནི་ཇོ་ཇོ་ཕར་འགྲོ་ཐོ་འགྲོ་ཞིག་རྒྱག་འདུག་ར། ཨ་ནི་ཚར་སོང་། ག་རི་ནམ་བར་དང་ངའི་མིང་བྱས་མོ་བལ་ནམ་བར་བྲིས་དགོས། འདི་ཚང་མ་ཐོ་རྒྱག་ར། ཐོ་རྒྱག་དགོས། ད་ནུབ་ར་མ་སླེབས་གོང་ལ་ཡ་ཅེག་པོ་སི་གཉིས་འདུག་མཁར་གདོང་ལ་མ་སླེབས་གོང་ལ་གཅིག་འདུག་ཨ་ནི་མཁར་གདོང་ལ་བརྒལ་ཚར་ན་གཅིག་འདུག་ད་དེ་ནི་ཡ་ཤར་རྒྱག་ནུབ་ར་ཐོན་རེད་ར། ད་ནུབ་ར་རེད། ད་སུ་སུ་གཅིག་ཡོད་མ། ད་སང་ཉིན་སྤང་གོང་ལ་ཡང་ཅེག་པོ་སི་གཉིས་ཡོད་རེད། དེ་ལ་སོང་སོང་ལབ་ཡོད། སོང་ལབ་ར། རེད་ཨ། ད་ན་སླེབས་ཚར་ལ་ཁྱོད་བཀག་མ་རེད། ད་སེམས་ཅན་མང་པོ་མཐོང་ཡ་འདུག་འདི་གཡས་གཡོན་ས་ཆ་སྐྱིད་པོ་འདུག་དེ་ཆུ་དང་། དེ་སྤང་དང་ཆུ་དང་རི་དང་། ད་བོང་གུ་བྱས་ཨ་ནི་གཡག་གཡག་མ་རེད་ག་ས་དེ་ག་རེད། མཛོ། མཛོ། ཨོ་མཛོ་དང་མང་པོ་ཞིག་མཐོང་ཡ་འདུག་མཛོ་ཟེར་མཁན་དེ་ཨ་མ་རོ་བ་ལང་རེད། པ་ཕ་གཡག་རེད། ཨ་ལེ། མཛོ་གཅིག་རེད། ཇུ་ལེ། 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 No photo. No photo. ཇུ་ཇུ་ཇུ། ཨོ་ད་ང་ཚོ་ཌིས་ཀིད་དགོན་པ་ལ་ཡ་འདུག་སེ་འགྲོ་བསྡད་ཡོད། ཨ་ནི་ལམ་ཁ་ཟུར་ལ་ཡ་སྦག་སྦག་བཏང་ས་འདུག་ར། ཨ་ནི་དགེ་བཀྲ་ཤིས་ཕུན་ཚོགས་བྱས་ཁོ་རང་གི་གྲོགས་པོ་སྦག་སྦག་བཏང་གི་ཡིན་ས། ད་ང་ད་སྦག་སྦག་བཏང་ཡ་འདོད་པ་སྐྱེས་མི་འདུག་ད་ཡིན་པ་ནས་ས་ཆ་སྐྱིད་པོ་འདུག་ད་དེ། ཨ་ནི་དམག་མི་མོ་ཊ་ཧང་སང་མང་པོ་འགྲོ་གི་འདུག་དེ་ལིག་དོ། ཨོ་དེ་འདྲ་རེད་དོ། ཨོ་ནི། རྒན་ལགས་འདུག་སྦག་སྦག་བཏང་འགྲོ་ཟེར་བ། ད་ཡིན་པ་ནི་ང་ད་སྦག་སྦག་བཏང་ཡ་འདོད་པ་ཞིག་ར་མི་འདུག་ཨ་ལ་ནི་ཡོད་ཉི་མ་ཚ་བོ་འདུག་ར། བྱས་ཙང་ཟུར་དེར་བསྡད་ནི་ཆུ་གྲང་མོ་ཞིག་འཐུང་ལྷོད་ལྷོད་བྱས་བསྡད་ཡ་ཡིན། ཡ་ཡ། ཨ་ནི་དེའི་རྗེས་ལ་ཡ་ང་ཚོ་བདེ་སྐྱིད་དགོན་པ་མཇལ་འགྲོ་ཡིན་པ། ཝུའུ། Yeah. ཉི་མ་ངའི་མིག་དཀྱིལ་སྒོ་རྒྱག་ཡ་མེད་བསྡད་པའི་དུས་ཚོད་ཅིག་འཕྲད་མྱོང་ཡོད། སྡུག་ཤོས་དེ་ངའི་བསམ་པ་ང་རང་ལས་རྒྱབ་ཡ་ཅན་མེད་བསྡད་པའི་སྤུ་གུ་ཅིག་རེད་ཅེས་སོ་སོ་ལ་བསམ་མྱོང་ཡོད། མི་སྒེར་ལས་ང་ཡ་རང་རྒྱབ་ཡ་ཅན་མི་འདུག་སུ་མདུན་ལ་ཡ་ཚུགས་ཁུ་ཚུགས་ཁ་ཐུག་ཅེས་ལབ་མྱོང་ཡོད། འདི་གས་དེ་རྒྱག་པ་དང་གཅིག་པ་རེད།